བཀྲ་ཤིས་བདེ་ལེགས། ད་ལྟ་འདི་ལ་དེ་ག་རེ་ཟ། གློག་ཀླད་ཀྱི་འཆར་ངོས་ལེན་ཡས་ཀྱི་མཉེན་ཆས། ད་ལྟ་OBS་ཟེར་ཡ་དེ་ཕབ་ལེན་བྱེད་སྟངས། གློག་ཀླད་ནང་ནང་འཇུག་བྱེད་སྟངས། ད་ནི་ཅིག་དཀའ་ངལ་འཕྲད་པ་ཡིན་ན་དཀའ་ངལ་ག་འདྲ་སེལ་གྱི་ཡོད་མེད་དེའི་སྐོར་ལ་ཏོག་ཙམ་ཞུ་ཡ་ཡིན། ད་ལྟ་OBS་ལབ་ཡ་དེ་ད་ལྟ་རིན་མེད་ཀྱི་ད་བེད་སྤྱོད་བཏང་བསྡད་ཡོད་རྒྱུ། ད་མི་མང་ཆེ་ཞིག་བེད་སྤྱོད་བཏང་བསྡད་ཡོད་རྒྱུ་ཞིག་རེད། དེ་གཅིག་དེ་རིན་མེད་ཅིག་གཉིས་པ་དེ་ད་ལྟ་འདི་གློག་ཀླད་སྒེའུ་ཁུང་གློག་ཀླད་ཡིན་ན་འདྲ། ཀུ་ཤུ་གློག་ཀླད་ཡིན་ན་འདྲ། ལི་ནེག་སི་ནང་ལོགས་ཚང་མ་ནང་ལོགས་ལ་ནི་ཕབ་ལེན་བྱས་ནས་བེད་སྤྱོད་བྱེད་ཆོག་གི་འདུག་ཕྱི་ལོགས་ནས་འདྲ་བོ་ཡིན་ན་ཁ་ཐུག་དྲ་རྒྱ་སྒང་ནས་འཚོལ་བྱས་ན་ཕབ་ལེན་བྱེད་ཡ་རག་གི་འདུག་གཞན་པ་ཡང་སྟབས་བདེ་བོ་དེ་བཟོ་ཡོང་ཡ་ཆེད་དུ་ང་ཚོ་ད་ལྟ་འདི་ཁོ་གི་དྲ་ཐག་དེ་གི་དེ་GitHub་སྒང་ལ་བཞག་བཞག་ཡོད་རེད། GitHub་ནང་ལོགས་ནས་ད་ལྟ་བུ་དཱ་པེ་སི་ཟེར་ཅིག་འདུག་ཨོ་དེ་གི་ནང་ལོགས་བཞག་ཡོད། དེ་གཅིག་འཚོལ་ད་ནི་འདི་སླེབས་ཀྱི་རེད། འདི་སླེབས་པ་དང་ཨ་ནི་ཁྱེད་རང་གི་འདི་གི་བུ་དཱ་པེ་སི་ཟེར་ཡ་དེའི་སྒང་ལ་ནས། དེ་གི་ནང་ལོགས་ནས་ཁྱེད་རང་གི་བུ་དཱ་X་ཟེར་ཡ་ཅིག་འཚོལ་དགོས་ཡོད་རེད། དེ་འདུག་དེའི་སྒང་ལ་ནས། དེ་གི་ནང་ལོགས་ནས་VK་ཟེར་ཡ་ཅིག་འདུག་དེའི་སྒང་ལ་ནས། དེ་གི་ནང་ལོགས་ནས་ད་ལྟ་གི་ལག་པ་གཡོན་གཡས་ཕྱོགས་ཀྱི་མར་ཡོང་ན་འདི་ལ་བདུན་འདྲ་ཞིག་འདུག་བདུན་གྱི་ནང་མཐའ་མ་དེ་རེད། གློག་ཀླད་ཀྱི་འཆར་ངོས་ལེན་ཆས་ཟེར་ཅིག་འདུག་OBS་ཟེར་འདི་ཅིག་སོ་སོ་གི་གློག་ཀླད་གང་ཡིན་ན་དེ་ལ་ཕབ་པས་ནི་ལེན་བཞག་ནས་འགྲིག་གི་རེད། ད་ལྟ་ངའི་དེ་64སྒེའུ་ཁུང་རྟགས་ཅན་ཡིན་པ་གང་ཞིག་བའི་64བྱེད་རྒྱུ་དེ་རེད་དོ། ངས་དེ་ཕབ་ལེན་བྱས་བཞག་ཡིན་རོ། ངས་དེ་འདི་གི་ནང་ལོགས་བཞག་བཞག་པ་ར། ད་འདི་ཕབ་ལེན་བྱས་ན་དུས་ཚོད་དེ་འགོར་གི་འདུག་ངས་དེ་སྔོན་ལ་ད་ཕབ་ལེན་བྱས་བཞག་རྒྱུ་ཡོད་ར། ང་ཚོ་དེ་བེད་སྤྱོད་བཏང་བཞག་པ་ར། འདི་ད་ལྟ་ངའི་འཆར་ངོས་སྒང་ལ་ཡོད་རྒྱུ་ཨོ་འདི་རེད། འདི་ད་ལྟ་ཕབ་ལེན་བྱེད་དུས་བྱས་ཚར་དུས་ཙམ་པ་ཁོ་ཡིག་ཆ་དེ་zip་ནང་ལོགས་ཡོད་རེད། ཡིན་ནའང་ད་ང་ཚོ་ཁ་ཕྱེ་དགོས་དགོས་ར། ཁོ་ཡིག་ཆ་དངོས་གནས་དེ་ཚུར་ལེན་དགོས་ཡོད་དུས་ཙམ་པ་ནི་འདི་ནས་ནི་འདི་ནས་ནི་ཨོ་རེད། ཡིག་ཆ་དངོས་གནས་དེ་ལེན་ཚར་སོང་། དེ་གི་འོག་ལ་ཡོད་རྒྱུ་ཅིག་ད་དེ་རེད། འདི་ཁ་ཕྱེ། ཡིག་ཆ་དངོས་གནས་འདི་ཅིག་འདིའི་སྒང་ལ་ད་ཙི་ཙི་གི་ཐེངས་མ་གཉིས་བརྡབས་ཤོག་ད་ནི་ཁོ་གི་ད་གློག་ཀླད་ཀྱི་ནང་ཡ་ག་རེ་ཟེར། ནང་འཇུག་བྱེད་ཡ་དེ་ཡོང་གི་རེད། ཨ་ནི་ཁྱེད་རང་འདི་གི་གཅིག་ཡིན་པས་མིན་པས་ཟེར་ད་སྐད་ཆ་དྲིས་ཡོང་གི་རེད། ག་དུས་ཡིན་ན་དེ་རྗེས་མ་ཞིག་འདུག་འདི་ནས་ཤོད་རོགས། ནི་འདི་ནས་ཤོད་རོགས། ནི་འདི་སྒང་ལ་ནི་དེ་ནས་འདི་ནས་དེ་ནས་འདི་ནས་དེ་ནས་འདི་ནས་ཨ་ནི་ཁོ་གློག་ཀླད་ནང་ཡར་ནང་འཇུག་བྱས་བཞག་རེད། ཨོ་དེ་རེད། ཨོ་འདི་ནས་ད་ཚར་སོང་རེད། ནང་འཇུག་བྱས་ཚར་རེད་བ། ད་ང་ཚོ་འདི་ཁ་ཕྱེ་ནས་ལྟ་འོ་ག་འདྲ་ཡོང་གི་འདུག་ཨོ་དེ་རེད་དེ། ཨོ་དེ་དེ་ནག་པོ་ནག་པོ་ཆགས་ཡོང་གི་འདུག་དེ་ནག་པོ་ཆགས་ཡོང་དེ་དཀའ་ངལ་མང་པོ་ཞིག་ལ་དེ་འཕྲད་ཀྱི་ཡོད་ས་རེད། དེ་དཀའ་ངལ་སེལ་སྟངས་དེ་ཁོ་རིམ་པ་མ་འདྲ་མ་འདྲ་བ་རོགས་ཅིག་ཡོད་ས་རེད་ར། ད་ང་ཚོ་གི་རིམ་པ་བྱས་ནས་གོ་རིམ་འདྲ་བོ་གཉིས་གསུམ་ཅིག་འདུག་དེ་གི་ནང་ནས་ད་ང་ཚོ་ཐབས་ཤེས་དང་པོ་དེ་ག་འདྲ་འདྲ་བོ་ཅིག་འདུག་ལྟ་བ་ར། དང་པོ་དེ་ག་བ་འགྲོ་གི་འདུག་ལབ་ན་ཁོ་དེ་ལ་འགྲོ། ནི་ད་ལྟ་གི་OBS་གི་མཉེན་ཆས་ཅིག་ཡོད་ར། ཁོ་རང་ཅག་འཚོལ། ད་ག་ནང་བཞིན་ཁོ་གི་འདི་གི་ནང་ལོགས་ལ་དེ་ཡིག་ཆ་ག་བ་ཡོད་པ་ཡོད་ས་དེ་ཁ་ཕྱེ་ལབ་འདུག་འདི་སྒང་ལ་ནི། ཨ་ནི་དེ་གི་ནང་ལོགས་ནས་ཁོ་རང་རང་སྒང་ལ་བཞག་ཨ་ནི་ཨོ་མ་རེད་དགོངས་དག་འདི་སྒང་ལ་བཞག་ཨ་ནི་དེ་གི་ནང་ལོགས་ནས་མཐའ་མ་ཞིག་འདུག་ཨིན་ཇི་གི་property་ལ་ད་རྒྱ་སྐད་ཤེས་གི་མེད། འོ་དེ་ནས་དེ་གི་ནང་ལོགས་ནས་གསུམ་པ་ཞིག་འདུག་འདི་ནས་ཨ་ནི་དེ་གི་ནང་ལོགས་ནས་འདི་དེ་བདུན་པ་སྒང་ལ་བཞག་ད་འདི་བདུན་པ་སྒང་ལ་བཞག་ཡོད་ན་བརྒྱད་པ་སྒང་ལ་བཞག་ནས་ད། གལ་སྲིད་བརྒྱད་པ་སྒང་ལ་བཞག་ཡོད་ན་བདུན་པ་སྒང་ལ་ད་ནི་བཞག་རོགས། ད་ནི་བཞག་ནས་ད། ངས་ད་ལྟ་འདི་བརྒྱད་པ་སྒང་ལ་འདུག་ད་འདི་བདུན་པ་སྒང་ལ་བཞག་རོགས། འདི་ངས་འདི་འདི་ནས་དེ་ནས་འདི་ནས་བཞག་ཨ་ནི་ང་ཚོ་མར་ཅིག་ལྟ་བ་ར། སྒོ་བརྒྱབ། ཡང་ཅིག་ཁ་ཕྱེ་ནས་ལྟ། ད་ལྟ་ཡང་ནག་ཁུང་རེད་དོ་དེ། ད་དེ་ཐབས་ཤེས་གཉིས་པ་དེ་ག་བ་འགྲོ་གི་འདུག་ལབ་པ་ཡིན་ན། ང་ཚོ་འདུག་སེ་བཞག་བཞག་ན། ཡག་པོ་མཐོང་གི་མི་འདུག་ཡ། ཐབས་ཤེས་གཉིས་པ་དེ་ག་རེ་བྱེད་དགོས་འདུག་ལབ་ན་འདི་ལ་འགྲོ། འདི་ལ་འགྲོ། དགོངས་དག་ད་ང་འཇོག་འདྲ་གཉིས་འདྲ་བོ་ཞིག་བྱས་སོང་། དེ་NVDA་ལབ་ཡ་དེ་རེད། འདི་ལ་འགྲོ། ཨ་ནི་ག་རེ་བྱེད་དགོས་འདུག་ལབ་ན་འདི་གི་ནང་ལོགས་ནས་ ད་ལྟ་གི་3D་བཟོ་བཅོས་རྒྱག་ས་འདི་ལ་འགྲོ། འདི་ལ་འགྲོ། དེའི་ནང་ལོགས་ལ་གཉིས་འདུག་མ་འདྲ། དེ་གི་ནང་ལོགས་ནས་ཨ་ནི་དེ་ལ་འགྲོ། དེ་གི་ནང་ལོགས་ལ་OBS་དེ་ལ་འདུག་དེ་འདེམས། གལ་སྲིད་དེ་གི་ནང་ལོགས་ལ་མེད་པ་ཡིན་ན། ཨ་ནི་དེ་ལ་ནི་ཨ་ནི་སོ་སོའི་ནང་ལོགས་ཡར་བླུག་དགོས་རེད། གལ་སྲིད་དེ་གི་ནང་ལོགས་ལ་མེད་པ་ཡིན་ན་ཨ་ནི་འདི་ནས་ཨ་ནི་སོ་སོ་གི་ད་ལྟ་གི་OBS་དེ་ག་བ་ཡོད་མེད་འཚོལ་ག་འགྲོ་དགོས་རེད་བ། ད་གློག་ཀླད་གི་ནང་འགྲོ། 100%་ཕལ་ཆེར་C་ལྟ་འདྲ་གཉིས་གཅིག་ནང་ན་ཡོད་རེད། མིན་ན་འདི་ནང་ཡོད། མིན་ན་འདི་ནང་ཡོད་རེད། ད་ཕལ་ཆེར་Program File་ནང་ན་འགྲོ་ད། དེའི་ནང་ནས་OBS་ལ་ནི་འཚོལ་དགོས་ཀྱི་ཡོད་རེད་བ། དོ་ལ་OBS Studio་ཟེར་ཅིག་ད་དེ་འགྲོ། ཨ་ནི་Bin་ནང་ལ་འགྲོ། 6་དེ་འགྲོ། དེ་འདེམས། འདེམས་བྱས་ན་ནི་ཁོ་ཡར་ནང་འགྲོ་ཤེས་ཀྱི་རེད། ཕལ་ཆེར་ནང་ལོགས་སླེབས་བསྡད་ཡོད་རེད། དེ་ནས་ཁྱེད་རང་གི་དེ་གི་ནང་ལོགས་འགྲོ། ད་རང་འདེམས། ཨ་ནི་ཚར། ད་གཉིས་པ་དེ་ལ་འགྲོ། ཨ་ནི་འདི་གི་ནང་ལོགས་ནས་མང་ཆེ་ཤོས་དེ་མཐའ་མ་དེ་དགོས་ཀྱི་རེད་ཟེར་གྱི་འདུག་ད་དེ་འདེམས། དེ་ནས་དེ་འགྲིག་ཚར་སོང་ཟེར་ཅིག་ད་དེ་འདེམས། འགྲིག་ཚར་སོང་། ད་འདི་མར་སྒོ་བརྒྱབ། ཨ་ནི་འདི་ཡང་སྒོ་བརྒྱབ། ཨ་ནི་ཡང་ཕྱིར་ཁ་ཅིག་ཕྱེ་ད། ཨོ་ད་ལྟ་སླེབས་མི་འདུག་ཨ་ནི་ཐབས་ཤེས་གཉིས་པ་དེ་གི་ཐབས་ཤེས་མེད་སོང་རེད། ད་དེ་གི་རྗེས་ལ་ང་ཚོས་ཐབས་ཤེས་གསུམ་པ་དེ་འཐེན་དགོས་ར། ཐབས་ཤེས་གསུམ་པ་དེ་འཐེན་དགོས་ཀྱི་ཡོད་ན་འདི་ལ་འགྲོ། ཨ་ནི་དེ་གི་ནང་ལོགས་ནས་འདི་ནས་དེ་གི་ནང་ལོགས་ནས་ཨིན་ཇི་གི་Graphic Design་ཟེར་གི་འདུག Graphic Setting་ཟེར་གི་འདུག་དེ་ལ་ཐུ་ཤིང་ག་རེ་ཅིག་ཟེར་གི་འདུག་དེ་འདེམས། དང་པོ་ཁ་ཕྱེ་དུས་ཙམ་པ་འདི་མི་འདུག་ར་བ། དེ་དང་པོ་ཁ་ཕྱེ་དུས་ཙམ་པ་འདི་འདི་འདྲ་རེད་ཤག་འདི་འདྲ་འདྲ་བོ་འདུག་དང་པོ་འདི་ཡང་མི་འདུག་སྒོ་བརྒྱབ་བཞག་པ་རེད་བ། དང་པོ་ཁ་ཕྱེ་དུས་འདི་འདྲ་རེད་ཤག་ད་ག་རེ་བྱེད་དགོས་རེད་ལབ་ན་ང་ཚོ་གི་འདི་གི་ནང་ལོགས་ལ་འགྲོ། ཨ་ནི་འདི་འདེམས། དེ་ནས་འདི་གི་ནང་ལོགས་ལ་འགྲོ། ནི་དང་པོ་ཁོ་རང་ད་ལྟ་གི་དེ་OBS་ཡོད་ས་དེ་ལ་ཡོད་མ་རེད། ཁྱེད་རང་ཚོ་གི་དེ་ཁ་ཐུག་ཕལ་ཆེར་ཤིང་ཤར་གི་མ་རེད། དཔེ་ཆ་བཞག་ན་ཕལ་ཆེར་འདི་བ་ཞིག་ལ་ཡོད་རྒྱུ་རེད། འདི་འདྲ་ཞིག་ལ་ཡོད་རྒྱུ་རེད། དཔེ་བཞག་ན་ད་འདི་བ་ནས་འགྲོ་བ་ཆ་བཞག་ར་ནི་ང་ཚོ་གི་འདི་འདེམས། ཁོ་ཡིག་ཆ་ཁོ་རང་བཞག་ས་དེ་ག་བ་བཞག་མེད་དེ་འདེམས་དགོས་ར། འདི་གི་ནང་ལོགས་ལ་ག་བ་འདུག OBS Studio་ཟེར་དེ་འདུག་ཨ་ནི་འདིའི་ནང་ལོགས་དེ། འདི་གི་ནང་ལོགས་དེ། འདིའི་ནང་ལོགས་འདི་འདེམས། ཨ་ནི་འདི་མནན་ཞིག་ད་ཁོ་འདི་ལ་མནན་བཞག་ཤག་དེ་ནས་འདིའི་སྒང་ལ་མནན། ཨ་ནི་འདིའི་སྒང་ནང་ལོགས་ནས་ཕལ་ཆེར་མང་ཆེ་ཤོས་འདིའི་སྒང་ལ་བསྡད་ཀྱི་འདུག་ར། ཁོ་འདིའི་སྒང་ལ་ཡོད་དུས་ནག་ཁུང་རེད་ཤག་ཨ་ནི་ཅང་གཉིས་འོག་མ་འདེམས་ན་རེད། སྒང་མ་འདེམས་ན་རེད། ཕལ་ཆེར་འོག་མ་འདེམས་ཤིག་ད་འདེམས། ཨ་ནི་ང་ཚོ་འདི་ཚུར་བཞག་འདི་དང་པོ་སྒོ་གཅིག་བརྒྱབ་རེད་པ། སྒོ་བརྒྱབ། ཨ་ནི་ཡང་ཅིག་ཁ་ཕྱེ་ད། ངོ་འདོན་མི་འདོན་ཅིག་ལྟ་གོ་ང་ཚོ། འོ་ལེ་སོ་དེ། འོ་འདུག་སེ་ལས་ཚར་རེད་ད། འདི་སྒོ་བརྒྱབ་བཞག་ན་འགྲིག་གི་འདུག་གོ། ལེན་ཡ་དེ་སྒོ་ཏག་ཏག་ལས་སོ་དེ། སྒོ་ངས་ཕ་གིའི་འཆར་ངོས་ཚང་མ་ལེན་ཐུབ་ཀྱི་འདུག་འོ་དེ་རེད། ཨ་ནི་འདི་བྱས་པ་ནི་ད་ད་ལྟ་ནང་འཇུག་བྱེད་ཡ་དང་། དེ་ཚོ་གི་ད་ནང་འཇུག་བྱེད་ཡ། ད་ནང་བཞིན་ཕབ་ལེན་བྱེད་ཡ་ནང་འཇུག་བྱེད་ཡ། དེ་ནས་དཀའ་ངལ་ཡོད་ན་དཀའ་ངལ་སེལ་ཡ་དེ་གི་དེ་འགྲིག་ཚར་རེད། འོ་འདུག་སེ་བྱས། ད་འདི་ལེན་ཆོག་ཆོག་གྲོགས་ཅིག་ཡོད་རེད། དེ་ཡིན་ན་འདི་གི་སྔོན་ལ་ཁོ་ར་ལ་སྒྲིག་འགོད་ཁ་ཤས་ཅིག་བྱེད་དགོས་ཡོད་རེད། དེ་ཕྱིན་པ་སོང་ཙང་འདི་ལ་འགྲོ། སྟབས་བདེའུ་ཁ་ཤས་ཅིག་ད་ང་ཚོ་ངེས་པར་དུ་འཆར་ངོས་ལེན་དགོས་ཀྱི་ཡོད་ན་ཁོ་ངེས་པར་དུ་ད་སྒྲིག་འགོད་བྱེད་དགོས་ཁ་ཤས་ཅིག་ཡོད་རེད། འདི་གི་ནང་ལ་དམིགས་བསལ་ལྟ་དགོས་ཡོད་མ་རེད། གཉིས་པ་དེ་གི་ནང་ལོགས་ལ་དམིགས་བསལ་ཡོད་མ་རེད། གསུམ་པ་དེ་གི་ནང་ལོགས་ལ་ཕྱིན་བྱས་ནས་སོ་སོ་གི་ག་བ་བཞག་ས་དེ་ག་བ་བཞག་གི་ཡིན་མིན། ད་ང་འདྲ་བོ་ཆ་བཞག་ན་ངའི་གློག་ཀླད་ཀྱི་འཆར་ངོས་སྒང་ལ་བཞག་འདུག་དེ་མ་ཡིན་པ་གཞན་པ་སོ་སོ་གི་ཡང་དེ་ལ་འདི་ཡིག་སྣོད་བཟོས། ཡིག་སྣོད་དེ་འདེམས་བྱས་ན་འགྲིག་གི་རེད། དེ་ནས་དེ་གི་རྗེས་མ་དེ་ད་ལྟ་འདི་བརྙན་གྱི་ཕོར་མེཊ་ཟེར་གི་འདུག་ཁོ་བརྙན་གྱི་ད་ཅིག་ད་ག་རེ་ཟེར་དགོས་རེད། ད་དེ་ལབ་ཤེས་མ་སོང་། འོ་འདི་MP4་ཡིན་དགོས་ཡོད་ན་གང་ལྟར་AVI་ད་ད་ཅིག་མང་པོ་ཅིག་འདུག་འོ་དེ་ཚོ་ག་གི་ཡིན་མིན་དེ་སོ་སོ་གི་འདེམས་ཡས་ཡོད་རེད། ད་འདིའི་ནང་ལ་འདེམས་ཀ་ཁ་ཤས་ཅིག་འདུག MOV, MKV, TS, FLV་ལ་ནི་ཁ་ཤས་ཅིག་འདུག་ད་དེ་གི་ནང་ལ་སོ་སོ་གང་དགོས་པ་དེ་འདེམས། སྒྲ་ཆ་བཞག་པ་ཡིན་ན་ཡང་འདི་གི་ནང་ལོགས་ནས་སྒྲ་གི་ཆེ་ཆུང་དང་དེ་ཚོ་འདེམས་ཡས་མང་པོ་ཅིག་ཡོད་རེད། འདི་གི་ནང་ལོགས་ནས་གལ་ཆེ་ཤོས་འདྲ་བོ་ཅིག་ནི་སོ་སོ་གི་སྒྲ་ལེན་ཡ་དེ་ག་རེ་གློག་ཀླད་ཀྱི་སྒྲ་ལེན་གྱི་ཡིན་པས། མིན་ན་སོ་སོ་གི་ཨམ་ཅོག་ནང་བརྒྱུད་ཡ་དེ་གང་ལྟར་མའི་ཀྲོ་ཕོན་ཟེར་གི་འདུག་དེ་གི་སྒྲ་ལེན་གྱི་ཡིན་པས། མིན་ན་ཡང་ཅིག་དམིགས་བསལ་དེ་འདྲ་ལེན་གྱི་ཡིན་པས་ཟེར། ད་དེའི་ནང་ནས་འདེམས་དགོས་ཡོད་རེད། འདི་ ང་ཚོ་ཡིན་ན་ད་ལྟ་འདི་སྒྲ་ལེན་ཡ་དམིགས་བསལ་གྱི་སྒྲ་ལེན་ཡ་ཅིག་རེད། འོ་དེ་གི་སྒྲ་དེ་ལེན་དགོས་རེད། བྱས་ཙང་དེ་ཡས་དེ་Studio Microphone་ཟེར་དེ་འདེམས་དང་། འདི་ཅིག་དེ་ནི་བརྙན་ཁོ་རང་རང་རེད། བརྙན་ཁོ་རང་རང་གི་གསལ་ཆ་གསལ་ལོས་ཀྱི་ཆ་དེ་ག་གི་ཟིག་དགོས་ཀྱི་ཡོད་མེད་དེ་འདེམས་ཡ་དེ་འདི་གི་ནང་ལོགས་ལ་འདུག་ཨ། འདི་གི་ནང་ལོགས་ལ་རིམ་པ་མང་པོ་ཅིག་ཡོད། འདི་གི་ནང་ལོགས་ནས་སོ་སོ་ག་གི་དགོས་ཀྱི་ཡོད་ན་དེ་འདེམས་བྱས་ན་འགྲིག་གི་རེད། དེ་འདེམས་ཚར་བའི་རྗེས་ལ་ནི་འདི་ལ་འདི་འདེམས་དགོས་རེད། གང་ལྟར་确定ཟེར་ཡ། 使用ཟེར་ཡ་དང་确定ཟེར་ཡ་དེ་ཚོ་འདེམས་དགོས་ཀྱི་རེད། དེ་འདེམས་ཚར་བའི་རྗེས་ལ་ད་གང་ལྟར་མ་ད་ཅིག་སྟབས་བདེ་བོ་སྒང་ནས་ལབ་པ་ཡིན་ན་ད་མ་གཞི་གི་བརྙན་གཅིག་ལེན་དགོས་ཡ་གི་ཁོ་སྒྲིག་འགོ་དེ་ཚང་མ་ཚར་རེད། ད་འདི་དེ་ཐམ་པ་བརྙན་ལེན་དགོས་དུས་ཐམ་པ་འདིའི་སྒང་ལ་མནན་དགོས་རེད། འདི་ལེན་པ་ན་ད་བརྙན་ལེན་གི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་ངས་བརྙན་གཅིག་ལེན་ང་ཚོ་གཅིག་ལྟ་དགོས་ར། དེ་བྱས་ནས་ཨ་ནི་འདི་ལ་འགྲོ། འདི་བ་ལ་ཡོད་རེད་ད་ཟེར་ག་ཅིག་བུ་ར་ཨེག་སི་འདི་རེད་ད་ཟེར་ག་ཅིག་འདུག་གཅིག་ནས་འགའ་ཅིག་ཨ་ནི་ང་ཚོ་ད་ལྟ་བརྙན་དེ་ལེན་འདོད་མི་འདོད་ཅིག་ལྟ་དགོས་རེད་བ། འདི་ལ་འགྲོ། ཨ་ནི་ད་ཁོ་མཚམས་བཞག་དགོས་ཡོད་ན་འདི་ནས་ད་ག་རང་མཚམས་བཞག་ཚར་རེད། ཨ་ནི་འདི་མར་འཐེན་རོགས། ཨ་ནི་ང་ཚོ་ག་པར་སླེབས་འདུག་མི་འདུག་ཅིག་ལྟ་དགོས། བརྙན་དེ་ཨ་ནི་འདི་བསྡད་འདུག་ཨ། དེ་ཁོ་སྒང་ལ་འདུག་ཨ། འོ་དེ་རེད། འོ་དེ་རེད། ད་བརྙན་དེ་ལེན་ནས་འདིའི་སྒང་ལ་བཞག་འདུག་བ། ད་ད་ལྟ་གང་ལྟར་OBS་དེ་ནི་བེད་སྤྱོད་བཏང་སྟངས་སྐོར་ད་དུ་བེད་སྤྱོད་བཏང་སྟངས། ཕབ་ལེན་ནང་འཇུག་དཀའ་ངལ་འཕྲད་པ་ན་སེལ་སྟངས། ཨ་ནི་བརྙན་ལེན་སྟངས། དེ་ཚོ་ཚང་མ་ལ་དུ་སུ་རོབ་ཙམ་ཅིག་ལབ་ཚར་ཡིན། ད་ཐུགས་རྗེ་ཆེ།